This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་ཆེ་བའི་གསན་མཁན་རྣམ་པ། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོའི་སྐད་ཀྱི་ཐད་གཏོང་ལས་རིམ་ད་ལྟ་འགོ་འཛུགས་རྒྱུ་ཡིན། ང་གེ་ཐོ་ཡིན། དེ་རིང་ནི་བོད་རྒྱལ་ལོ་2145། རབ་གནས་ས་ཁྱི་ལོའི་བོད་ཟླ་3་པའི་ཚེས་4་དང་། ཕྱི་ལོ་2018་ལོའི་ཟླ་4་པའི་ཚེས་19། རེས་གཟའ་ཕུར་བུའི་ཉིན་གྱི་ལས་རིམ་ཁག་ངས་རྣམ་པ་ཚོར་འཚམས་འདྲི་དང་བཅས་ངོ་སྤྲོད་དང་གསར་འགྱུར་བཤད་རྒྱུ་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར། ཨ་མེ་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་ཁྲིམས་ཡིག་གཏན་འབེབས་གནང་ནས་ལོ་འཁོར་20་འཁོར་བའི་དུས་དྲན་ལྷན་ཚོགས་ཐོག་པཎ་ཆེན་རིན་པོ་ཆེ་གློད་གྲོལ་བྱ་དགོས་པའི་གླེང་སློང་བྱས་ཡོད་པའི་སྐོར་དང་བཅས་དེ་རིང་གི་གསར་འགྱུར་ཁག་དང་། ང་ཚོའི་གསར་འགོད་པས་ས་གནས་དང་གནས་ཚུལ་གྱི་ནང་དུ། རྒྱ་ནག་གཞུང་གིས་དྲ་རྒྱའི་བདེ་འཇགས་བཅའ་ཁྲིམས་དང་འགལ་བའི་ཉེས་མིང་བཀལ་ཏེ། མདོ་སྨད་རྨ་ལྷོ་སོག་རྫོང་གི་དགེ་འདུན་པ་འོད་ཆུང་རྒྱ་མཚོ་འཛིན་བཟུང་གི་གནས་ཚུལ་ཟིག་ཡོད། མཇུག་མཐར། ལྷ་ས་ནི་མཆོད་མཇལ་བྱ་བ་ཁོ་ན་ཙམ་མིན་པར། བོད་གཞུང་དགའ་ལྡན་ཕོ་བྲང་གི་རིང་ལ། སྲིད་དོན་གྱི་ལྟེ་གནས་ཤིག་ཏུ་ཇི་ལྟར་གྱུར་ཡོད་པའི་ལོ་རྒྱུས་ངོ་སྤྲོད་བྱ་བ་ཞིག་དང་བཅས། དེ་རིང་གི་ང་ཚོའི་ལས་རིམ་ཁག་ལ་གསན་རོགས་གནང་། གསན་མཁན་རྣམ་པ། ང་རྡོ་རྗེ་མཚོ་ཡིན། ད་གསར་འགྱུར་བཤད་རྒྱུ། ལྷོ་ཀོ་རི་ཡའི་སྲིད་འཛིན་གྱིས་ལྷོ་བྱང་ཀོ་རི་ཡ་གཉིས་བར་ཞི་བདེའི་གྲོས་མཐུན་ཞིག་ངེས་པར་དུ་མཐར་སྐྱེལ་ཡོང་བ་བྱ་དགོས་ཞེས་དགོས་འདུན་བཏོན་འདུག་ཧྥ་རན་སིའི་གསར་ལས་ཁང་གིས་ལྷོ་ཀོ་རི་ཡའི་རྒྱལ་ས་ནས་བཏང་བའི་གནས་ཚུལ་ལྟར་ན། ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་གྱིས་གཟའ་འཁོར་རྗེས་མར་བྱང་ཀོ་རི་ཡའི་གཙོ་འཛིན་ཁེམ་ཇོང་ཨུན་དང་ཐུག་འཕྲད་ཀྱི་དུས་ལ་ཉེ་བའི་སྐབས་འདིར། ཕྱོགས་གཉིས་བར་ཞི་བདེའི་གྲོས་མཐུན་ཞིག་ངེས་པར་དུ་འཇོག་ཐབས་བྱ་དགོས་ཞེས་དེ་རིང་གཟའ་ཕུར་བུ་ཉིན་གསུངས་འདུག་ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་གྱིས་གསུངས་དོན། ཀོ་རི་ཡས་འདས་པའི་ལོ་ངོ་65འི་རིང་གི་དམག་འཁྲུག་ངེས་པར་དུ་མཇུག་སྒྲིལ་དགོས་ཞེས་དང་། ཡང་དམག་འཁྲུག་མཇུག་སྒྲིལ་བའི་གསལ་བསྒྲགས་བྱས་རྗེས་ངེས་པར་དུ་ཞི་བདེའི་གྲོས་མཐུན་ཅིག་ལ་མཚན་རྟགས་བཀོད་དགོས་ཞེས་གསུངས་འདུག 1950་ནས་53་ལོའི་བར་གྱི་ཀོ་རི་ཡའི་དམག་འཁྲུག་གི་རྗེས་ལྷོ་བྱང་ཀོ་རི་ཡ་གཉིས་ལོགས་སུ་གྱེས་ནས་དགྲ་ཡ་གི་རྣམ་པའི་ཐོག་གནས་བསྡད་ཡོད་ཀྱང་། ད་ལྟ་ཞི་འགྲིག་ཡོང་ཐབས་ཀྱི་རྣམ་འགྱུར་ཐོག་འགྱངས་མེད་ཕྱི་ཟླ་4་པའི་ཚེས་27་ཉིན་ལྷོ་བྱང་ཀོ་རི་ཡའི་འགོ་ཁྲིད་གཉིས་དངོས་སུ་ཐུག་འཕྲད་བྱ་འཆར་ཡོད་པ་རེད། ལྷོ་ཀོ་རི་ཡའི་སྲིད་འཛིན་གྱིས་བཏོན་པའི་གྲོས་མཐུན་གྱི་དགོས་འདུན་དེས་བྱང་ཀོ་རི་ཡས་རྡུལ་ཕྲན་མཚོན་ཆ་བསྐྱུར་འཇོག་བྱ་དགོས་པའི་བརྡ་ལན་ཞིག་མཚོན་ཡོད་འདུག་ལྷོ་ཀོ་རི་ཡའི་སྲིད་འཛིན་གྱིས་གསུངས་དོན། གལ་ཏེ་ཀོ་རི་ཡའི་ཆེས་མཐོའི་འགོ་ཁྲིད་གཉིས་ཀྱི་ཐུག་འཕྲད་དང་། ཡང་ན་བྱང་ཀོ་རི་ཡ་དང་ཨ་རི་གཉིས་ཀྱི་ཆེས་མཐོའི་འགོ་ཁྲིད་བར་གྱི་ཐུག་འཕྲད་བཅས་ལས་རྡུལ་ཕྲན་མཚོན་ཆ་མེད་པར་བཟོ་ཐབས་ཐོག་དོན་འབྲས་སོན་པ་ཡིན་ན། ཞི་བདེའི་གྲོས་མཐུན་འཇོག་རྒྱུར་དཀའ་ངལ་འཕྲད་རྒྱུ་མིན་པ་དང་། བྱང་ཀོ་རི་ཡ་དང་ཨ་རིའི་ཕྱི་འབྲེལ་རྒྱུན་ལྡན་དུ་འགྱུར་རྒྱུ་མ་ཟད། རྒྱལ་སྤྱིས་བྱང་ཀོ་རི་ཡ་ཡར་རྒྱས་ཀྱི་ཐོག་རོགས་སྐྱོར་ཐོབ་རྒྱུ་ཡིན་པའི་སྐོར་སོགས་གསུངས་འདུག་རྒྱ་ནག་གིས་ཐའེ་ཝན་ལ་ཉེན་བརྡ་བཏང་བའི་རྗེས་སུ་མེ་ཤུགས་འཕུར་མདེལ་འཕངས་ནས་དམག་སྦྱོང་བྱས་ཡོད་པ་དང་། ཐའེ་ཝན་གྱིས་རྒྱ་ནག་གི་དམག་སྦྱོང་དེ་ནི་ཐའེ་ཝན་ལ་འཇིགས་སྣང་སྐུལ་ཆེད་ཡིན་ལུགས་ཀྱི་སྐྱོན་བརྗོད་བྱས་འདུག་རྒྱ་ནག་གིས་ཐའེ་ཝན་ལ་རྒྱ་ནག་གི་འདོད་ཕྱོགས་ལྟར་འགྲོ་དགོས་པའི་ཉེན་བརྡ་བཏང་བའི་རྗེས། ཐའེ་ཝན་དང་ཉེ་སའི་རྒྱ་ནག་ལྷོ་ཤར་གྱི་མཚོ་རྒྱུད་ནས་མཚོ་འགག་གཉིས་ཀྱི་མངའ་ཁུལ་དུ་རྒྱ་ནག་གིས་མེ་ཤུགས་འཕུར་མདེལ་འཕངས་ནས་དམག་སྦྱོང་བྱས་ཡོད་པ་དང་། གཟའ་ལྷག་པའི་ཉིན་རྒྱ་ནག་གཞུང་འབྲེལ་གསར་འགྱུར་ནང་། དམག་སྦྱོང་དེ་ནི་ཐའེ་ཝན་གྱི་འགོ་ཁྲིད་ཚོས་ཐའེ་ཝན་རང་བཙན་གྱི་ཕྱོགས་སུ་སྐྱོད་བཞིན་པར་ཐད་ཀར་བརྡ་ལན་གྱི་ཚུལ་དུ་ཡིན་ལུགས་བཀོད་འདུག་དེ་རིང་ཕྱི་ཚེས་19་ཉིན་ཐའེ་ཝན་གྱི་རྒྱ་ནག་སྐམ་སའི་ལས་དོན་ཁང་གིས་གསལ་བསྒྲགས་ཤིག་སྤེལ་བའི་ནང་། རྒྱ་ནག་གི་དམག་སྦྱོང་དེ་ནི་ཐའེ་ཝན་ལ་འཇིགས་སྣང་སྐུལ་ཆེད་ཡིན་པ་མ་ཟད། དེས་མངའ་ཁུལ་གྱི་ཞི་བདེ་དང་བརྟན་ལྷིང་ལ་ཡང་ཉེན་ཁ་བཟོས་ཡོད་པའི་སྐྱོན་བརྗོད་བྱས་ཡོད་པ་ལས། ད་དུང་ཐའེ་ཝན་གྱི་ཕྱོགས་ནས་རྒྱ་ནག་ལ་མགོ་སྒུར་བའམ་ཡང་ན་ཆག་ཡང་གང་ཡང་གཏོང་རྒྱུ་མིན་པ་དང་། གནས་སྟངས་ལ་རྟོག་ཞིབ་གཟབ་ནན་བྱེད་བཞིན་ཡོད་ལུགས་བཀོད་འདུག་བྱང་ཀོ་རི་ཡ་དང་ཨི་རན་གཉིས་ནང་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་ལས་དོན་སྒྲུབ་མཁན་ཨ་མི་རི་ཀའི་ཚོགས་སྡེ་ཁག་ལ་མཉམ་འབྲེལ་རྒྱལ་ཚོགས་ཀྱིས་ད་ནས་བཟུང་མཐོང་དང་ངོས་འཛིན་གནང་རྒྱུ་ཡིན་སྐོར་གསུངས་ནས། ཚོགས་སྡེ་དེ་རིགས་ཀྱིས་འབྱུང་འགྱུར་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་དང་མཉམ་འབྲེལ་རྒྱལ་ཚོགས་ཀྱི་ལྷན་ཚོགས་གཞན་དག་ཏུ་གྲོས་མོལ་གནང་ཆོག་པའི་ཐོབ་ཐང་གནང་འདུག་ཚོགས་མི་རྒྱལ་ཁབ་54་ཡོད་པའི་རྒྱལ་ཚོགས་ཀྱི་དཔལ་འབྱོར་དང་སྤྱི་ཚོགས་ལྷན་ཁང་གིས་ཨ་མི་རི་ཀས་བྱང་ཀོ་རི་ཡའི་ནང་གི་འགྲོ་བ་མིའི་ཐོབ་ཐང་ཚོགས་ཆུང་གི་སྙན་ཞུར་རྒྱབ་སྐྱོར་བྱེད་མཁན་འོས་ཤོག་29་དང་། རྒྱབ་སྐྱོར་མེད་མཁན་འོས་ཤོག་དྲུག་འོས་ཤོག་མི་འཕེན་མཁན་13་བྱུང་བའི་ཐོག་ནས་ཆོག་མཆན་དེ་གཏན་འབེབས་བྱུང་འདུག་ཨི་རན་ནང་གི་འགྲོ་བ་མིའི་ཐོབ་ཐང་ཡིག་ཐོག་ར་སྤྲོད་ལྟེ་གནས་ཁང་ལ་རྒྱབ་སྐྱོར་གྱི་འོས་ཤོག་22་དང་། རྒྱབ་སྐྱོར་མེད་པའི་འོས་ཤོག་བདུན། འོས་ཤོག་མི་འཕེན་མཁན་17་བྱུང་མཐར། ཚོགས་སྡེ་དེ་གཉིས་ཀར་ལས་དོན་སྒྲུབ་ཆོག་པའི་ངོས་འཛིན་ཐོབ་འདུག་ ཉེ་སྔོན་ཕྱི་ཟླ་2པའི་ནང་ཚོགས་ཞུགས་རྒྱལ་ཁབ་19འི་སྐུ་ཚབ་ཡོད་པའི་རྒྱལ་ཚོགས་ཀྱི་གཞུང་འབྲེལ་མ་ཡིན་པའི་ཚོགས་ཆུང་གིས་གོང་ཞུས་ཚོགས་སྡེ་དེ་གཉིས་ལ་ངོས་འཛིན་གནང་རྒྱུ་མིན་པའི་འོས་ཤོག་འཕངས་ཡོད་ནའང་། འབྲེལ་ཡོད་བྱང་ཀོ་རི་ཡ་དང་ཨི་རན་ནང་གི་འགྲོ་བ་མིའི་ཐོབ་ཐང་ཐོག་ལྟ་ཞིབ་གནང་མཁན་ཚོགས་སྡེ་དེ་གཉིས་ནས་ཨ་མི་རི་ཀར་རྒྱབ་སྐྱོར་ཆེ་བ་ཡོད་སའི་རྒྱལ་ཚོགས་ཀྱི་དཔལ་འབྱོར་དང་སྤྱི་ཚོགས་ལྷན་ཁང་ལ་སྙན་ཞུ་ཕུལ་ཡོད་པ་རེད། གཟའ་མིག་དམར་ཉིན་གྱི་འོས་བསྡུའི་རྗེས་མཉམ་འབྲེལ་རྒྱལ་ཚོགས་ནང་ཨ་མི་རི་ཀའི་གཞུང་ཚབ་ལྕམ་ནེ་ཁི་ཧེ་ལི་ཡིས་ཚོགས་སྡེ་དེ་གཉིས་ལ་ངོས་འཛིན་གྱི་འོས་ཤོག་ཐོབ་པ་ནི་འགྲོ་བ་མིའི་ཐོབ་ཐང་ལ་རྒྱལ་ཁ་ཐོབ་པ་ཞིག་རེད་ཅེས་གསུངས་འདུག་འོས་བསྡུ་མ་བྱས་གོང་བྱང་ཀོ་རི་ཡས་ཨ་མི་རི་ཀའི་གཞུང་འབྲེལ་མ་ཡིན་པའི་བྱང་ཀོ་རི་ཡའི་ནང་གི་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པ་དེ་ཕྱོགས་ལྷུང་དང་ཆབ་སྲིད་ཀྱི་ངོ་བོ་བསྒྱུར་བའི་ཐོག་ནས་དྲང་བདེན་གྱི་ལས་དོན་སྒྲུབ་ཀྱི་མེད་པའི་སྐྱོན་བརྗོད་བྱས་འདུག། རྒྱ་ཆེ་བའི་གསན་མཁན་རྣམ་པ། ང་གི་ཐོན་ཆུ་ནས་མུ་མཐུད་དུ་དེ་རིང་གི་གསར་འགྱུར་ཁག་བཤད་རྒྱུ་ཡིན། ཨ་རིའི་སྤྱི་ཚོགས་ཆོས་དད་རང་དབང་ལྷན་ཚོགས་ཀྱིས་ཁྲིམས་ཡིག་ཞིག་གཏན་འབེབས་གནང་ནས། ལོ་འཁོར་20འཁོར་བའི་དུས་དྲན་ལྷན་ཚོགས་ཐོག་པཎ་ཆེན་རིན་པོ་ཆེ་གློད་གྲོལ་གཏོང་གི་ཡོད་སྐོར་གླེང་ཡོད་པ་རེད། ཨ་མེ་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་ཁྲིམས་ཡིག་དེ་བཞིན། 1998ལོར་གཏན་འབེབས་བྱུང་ནས། ལོ་འཁོར་20འཁོར་བའི་དྲན་རྟེན་དུ་གཞུང་གི་པར་སྐྲུན་ལས་ཁུངས་ཀྱི་ཚོགས་ཁང་དུ། སྤྱི་ཟླ་4པའི་ཚེས་18ཉིན། མཁས་པའི་ལྷན་ཚོགས་ཀྱི་ཚོགས་འདུ་རིམ་པ་གཉིས་འཚོགས་པ་རེད། དེའི་ནང་དུ་རྒྱ་ནག་དང་ཝེད་ནམ། ཞིན་ཅང་དང་པ་ཀི་སི་ཐན་སོགས་ཡུལ་ལུང་མང་བོའི་ནང་དུ་ཆོས་དད་རང་དབང་དང་འབྲེལ་བའི་བསམ་བློའི་བཙོན་པ་གྲགས་ཅན་གྱི་སྐུ་པར་བཤམས་སྟོན་གྱིས། ཁོང་རྣམ་པའི་ད་ལྟའི་གནས་སྟངས་ངོ་སྤྲོད་གནང་བའི་ནང་དུ། རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་ཚོགས་མི་འབུམ་རམས་པ་བསྟན་འཛིན་རྡོ་རྗེ་ལགས་ཀྱིས། པཎ་ཆེན་རིན་པོ་ཆེ་མཆོག་ཐོག་མར་ངོས་འཛིན་ཞུ་ཕྱོགས་དང་། དེ་རྗེས་རྒྱ་ནག་གཞུང་གིས་བཙན་ཁྲིད་བྱས་ནས། གར་སོང་ཆ་མེད་དུ་གྱུར་བའི་གནས་ཚུལ་ངོ་སྤྲོད་ཀྱིས། བོད་མིའི་སྤྱི་ཚོགས་ཁྲོད་དུ་ཆུང་སྲིད་རིན་པོ་ཆེ་མཆོག་གི་ད་ལྟའི་གནས་སྟངས་ལ་ཐུགས་འཚབ་ཆེན་པོའི་ཐོག་ནས། བཙོན་གྲོལ་ཡོང་བའི་ངང་སྒུག་བྱེད་བཞིན་པའི་སྐབས་འདིར། རྒྱ་ནག་གཞུང་གིས་ཁོང་གི་ད་ལྟའི་གནས་སྟངས་གསལ་བའི་གློག་བརྙན་སོགས་ཀྱི་པར་རིས་ཕྱིར་སྒྲོག་བྱ་དགོས་པའི་དགོས་འདུན་བཏོན་ཡོད་པ་རེད། སྤྱི་ཚེས་18ཉིན་ཨ་རིའི་རྒྱལ་སར་འཚོགས་པའི་ལྷན་ཚོགས་ཀྱི་ལོ་འཁོར་20འཁོར་བའི་ཚོགས་འདུའི་ཐོག་ཏུ། རྒྱ་ནག་གཞུང་གིས་རྒྱལ་ཁབ་ཁ་བྲལ་གྱི་བྱ་སྤྱོད་ལ་འཇུག་པ་དང་། རྒྱལ་ཁབ་ཀྱི་གསང་བ་ཕྱིར་གྱར་བྱས་པ། ཁྲིམས་མཐུན་མིན་པའི་རྔམ་སྟོན་ལས་འགུལ་གོ་སྒྲིག་བྱས་པ་སོགས་ཀྱི་ཉེས་པ་བཙུགས་ནས། ཚེ་བཙོན་གྱི་ཁྲིམས་ཆད་འཁུར་བཞིན་པ་སོགས་ཀྱི་གནས་སྟངས་ངོ་སྤྲོད་ཀྱིས། ཐུགས་འཚབ་ཀྱི་རྣམ་འགྱུར་གསལ་སྟོན་གནང་ཡོད་པ་རེད། སྐབས་དེར་བསྟན་འཛིན་རྡོ་རྗེ་ལགས་ཀྱིས། བོད་ནང་གི་ཡ་ཆེན་སྒར་དང་བླ་རུང་སྒར་གྱི་ད་ལྟའི་གནས་སྟངས་སྐོར་ཛ་དྲག་ཏུ་གྱུར་ཡོད་པའི་སྐོར་འགྲེལ་བརྗོད་གནང་ཡོད་པ་རེད། སྐབས་དེར་ཨ་རིའི་གྲོས་ཚོགས་ཀྱི་འཐུས་མི་ཟུར་པ་དང་། བོད་དོན་རྒྱབ་སྐྱོར་བ་ཧྥ་རན་ཁི་ཝོ་ཧྥུ་སོགས་གཞུང་འབྲེལ་མི་སྣ་དང་གྲོས་ཚོགས་འཐུས་མི། དེ་མིན་ཚོགས་ཆུང་འདྲ་མིན་གྱི་གནད་འགག་ཅན་གྱི་མི་སྣ་མང་བོ་ཕེབས་ཡོད་པ་རེད། བྱང་ཨ་རིའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་ཀྱིས། ཁ་ལི་ཧྥོར་ནི་ཡའི་མངའ་སྡེའི་སྦྲོ་ཀི་ལི་གྲོང་ཁྱེར་སྤྱི་ཁྱབ་པ་སོགས་དང་མཇལ་འཕྲད་ཀྱིས། བོད་ཀྱི་སྐད་ཡིག་དེ་མངའ་སྡེའི་གྲངས་ཉུང་མི་རིགས་ཀྱི་སྐད་ཡིག་ལ་ངོས་འཛིན་གནང་རྒྱུའི་རེ་སྐུལ་བྱས་ཡོད་པ་རེད། སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་སྤྱི་ཚེས་17ཉིན་སྦྲོ་ཀི་ལི་གྲོང་ཁྱེར་སྤྱི་ཁྱབ་པ་ཇེ་སི་མཆོག་དང་མཇལ་འཕྲད་བྱས་ནས། དུས་རྒྱུན་བོད་རིགས་སྤྱི་མཐུན་ཚོགས་པའི་ལས་དོན་ཁག་ལ་རྒྱབ་སྐྱོར་གནང་དང་གནང་བཞིན་པར་ཐུགས་རྗེ་ཆེ་ཞུ་བ་དང་མཉམ་དུ། མ་འོངས་པར་གྲོང་ཁྱེར་ལས་ཁུངས་ཀྱིས་གོང་ས་མཆོག་གི་སྐུའི་འཁྲུངས་སྐར་དང་བོད་ལུགས་ལོ་གསར་སྲུང་བརྩི་ཞུ་རྒྱུ་གཙོ་བྱས་པའི་ལས་དོན་འདྲ་མིན་ལ་རྒྱབ་སྐྱོར་གནང་སྐྱོང་ཡོང་བ་དང་། ལྷག་པར་དུ་བོད་ཀྱི་སྐད་ཡིག་སྲུང་སྐྱོབ་ཐད། གྲོང་སྡེ་ལས་ཁུངས་ཀྱིས་གཞུང་འབྲེལ་ཡིན་མིན་གྱི་ཐབས་ལམ་སྣ་ཚོགས་ཀྱི་ཐོག་ནས་རྒྱབ་སྐྱོར་ཡོང་བའི་འབོད་སྐུལ་ཞུས་ཡོད་པ་རེད། སྤྱི་ཚེས་16ཉིན་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་ཀྱིས། ཨ་རིའི་གྲོང་ཁྱེར་སན་ཧྥ་རན་སིས་ཀོ་ནང་ཡོད་པའི་དེང་རབས་འཕྲུལ་རིག་གི་གྲོང་སྡེའི་འགོ་ཁྲིད་ཨ་ལེག་སི་ཧྥེལ་ཌིན་མཆོག་དང་མཇལ་འཕྲད་ཀྱིས། བོད་མིའི་ཤེས་ཡོན་སྤྱི་དང་། ལྷག་པར་དུ་བྱང་ཨ་རིའི་ཁུལ་གྱི་བོད་རིགས་གཞོན་སྐྱེས་ཚོས་བོད་ཀྱི་སྐད་ཡིག་ཡར་རྒྱས་གཏོང་རྒྱུའི་ལས་འཆར་ལ་རྒྱབ་སྐྱོར་གནང་སྐྱོང་ཡོང་བའི་རེ་སྐུལ་ཞུས་ཡོད་པ་རེད། གཞན་ཡང་བྱང་ཁ་ལི་ཧྥོར་ནི་ཡའི་བོད་རིགས་སྤྱི་མཐུན་ཚོགས་པའི་གོ་སྒྲིག་འོག་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་རྒྱ་རིགས་འབྲེལ་མཐུད་པ་ཀུན་དགའ་བཀྲ་ཤིས་ལགས་དང་། བོད་རིགས་འབྲེལ་མཐུད་པ་བསྟན་འཛིན་ཚེ་དཔག་ལགས་རྣམས་ཀྱིས། མངའ་སྡེའི་གྲོས་ཚོགས་གོང་མའི་འཐུས་མི་དང་། གྲོས་ཚོགས་འོག་མའི་ཚོགས་གཙོ། དེ་བཞིན་གྲོས་ཚོགས་འོག་མའི་ཚོགས་གཙོའི་ལས་ཁུངས་ཀྱི་རྒྱལ་སྤྱིའི་འབྲེལ་མཐུད་ཚན་པའི་འགན་འཛིན་བགྲེས་གཞོན་བཅས་ལ་མཇལ་འཕྲད་ཀྱིས། ཉེ་ཆར་ཨ་རིའི་མངའ་སྡེ་ཝི་སི་ཀོན་སིན་ནས་བོད་ཀྱི་སྐད་ཡིག་དེ་གྲངས་ཉུང་མི་རིགས་ཀྱི་སྐད་ཡིག་ལ་ངོས་འཛིན་གནང་བ་ལྟར། ཨ་མེ་རི་ཀའི་ནང་གི་བོད་མིའི་མི་འབོར་ཨང་གསུམ་པ་ཡིན་པའི་ཁ་ལི་ཧྥོར་ནི་ཡའི་མངའ་སྡེའི་ནང་དུ་ཡང་དེ་ལྟར་ངོས་འཛིན་གནང་སྐྱོང་ཡོང་བའི་འབོད་སྐུལ་ཞུས་ཡོད་པ་རེད། རྒྱ་ནག་གཞུང་གིས་དྲ་རྒྱའི་བདེ་འཇགས་བཅའ་ཁྲིམས་དང་འགལ་བའི་ཉེས་མིང་འོག་མདོ་སྨད་རྨ་ལྷོ་སོག་རྫོང་གི་དགེ་འདུན་པ་འོད་ཆུང་རྒྱ་མཚོ་འཛིན་བཟུང་བྱས་ཡོད་པའི་སྐོར། ང་ཚོའི་གསར་འགོད་པ་བློ་བྷེ་ཡིས་རྒྱ་གར་རྡ་རམ་ས་ལ་ནས་བཏང་བའི་གནས་ཚུལ་ཞིག་ལ་གསན་རོགས་གནང་། རྒྱ་ནག་གཞུང་གིས་སྤྱི་ལོ་2017ལོ་ཙམ་ནས་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་དྲ་རྒྱའི་བདེ་འཇགས་བཅའ་ཁྲིམས་ཟེར་བ་ཟིག་སྤྱི་ཚོགས་ཁྲོད་ཁྱབ་བསྒྲགས་བྱས་པ་དང་འབྲེལ། བོད་དང་ཡུ་གུར་གཙོས་གྲངས་ཉུང་མི་རིགས་ཀྱི་ས་ཁུལ་དང་རྒྱ་ནག་ནང་ཁུལ་སོགས་སུ་དྲ་རྒྱ་དམ་དྲག་ཤུགས་ཆེར་བཏང་ཡོད་པ་དང་། དྲ་རྒྱའི་སྟེང་རྒྱ་ནག་གི་བསམ་ཕྱོགས་དང་མི་མཐུན་པའི་གནས་ཚུལ་སྤེལ་མཁན་གྱི་རིགས་ཆོས་ལུགས་ལོག་སྤྱོད་པ་དང་། འཇིགས་སྐུལ་མཐར་སྐྱོལ་རིང་ལུགས་པར་ངན་འབྲེལ། མི་རིགས་མཐུན་སྒྲིལ་གཏོར་བརླག་དང་ཁ་བྲལ་རིང་ལུགས་པར་ངན་སྐུལ་བྱས་ཚུལ་སོགས་ཀྱི་ཉེས་མིང་འོག་འཛིན་བཟུང་བཙོན་འཇུག་བྱེད་ཀྱི་ཡོད་ཅིང་། བར་ལམ་མཚོ་སྔོན་གཙང་དགོན་པ་གི་དགེ་འདུན་པ་ཚོར་ཡང་། གཙང་དགོན་པའི་ཁྲིམས་ལུགས་ཁྲིམས་སྲོལ་ཞེས་པ་གི་བརྗོད་གཞིའི་འོག་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་དྲ་རྒྱའི་བདེ་འཇགས་བཅའ་ཁྲིམས་ཀྱི་སྐོར་གྱི་གསོ་སྦྱོང་ཚོགས་འདུ་ཟེར་བ་བསྡུས་ཏེ། ཆབ་སྲིད་ཀྱི་སློབ་གསོ་སྤྲད་པ་མ་ཟད། དོགས་གཞིའི་འོག་གནས་ཚུལ་ཞིབ་བཤེར་བྱས་པ་བརྒྱུད། གྲྭ་འོད་ཆུང་རྒྱ་མཚོ་དང་དགེ་འདུན་པ་ཁ་ཤས་ཀྱི་འཕྲིན་སྟེགས་དུ། དྲ་རྒྱའི་བདེ་འཇགས་བཅའ་ཁྲིམས་དང་འགལ་བའི་པར་རིས་དང་རྩོམ་ཡིག་སྤེལ་ལུགས་བརྗོད་དེ། ཁོང་ཚོར་རང་སྐྱོན་ངོས་ལེན་གྱི་ཡི་གེ་འབྲི་རུ་བཅུག་ཡོད་པ་དང་། ད་ལམ་སྤྱི་ཟླ་4པའི་ཚེས་པ་16ཉིན་མོར་མཚོ་སྔོན་ཞིང་ཆེན་འབའ་རྫོང་གི་ཉེན་རྟོག་པས། དགེ་འདུན་པ་འོད་ཆུང་རྒྱ་མཚོ་དང་ཁོང་གི་རོགས་པ་དགེ་འདུན་པ་ཟིག་གློ་བུར་འཛིན་བཟུང་བཙན་ཁྲིད་ཀྱིས་དགེ་འདུན་པ་གཞན་དེ་འཕྲལ་མར་གློད་གྲོལ་བྱས་ཡོད་ན་ཡང་། དགེ་འདུན་པ་འོད་ཆུང་རྒྱ་མཚོའི་སྒེར་གྱི་སྐད་འཕྲིན་རྒྱབ་ངོས་སུ། དྲ་རྒྱའི་བདེ་འཇགས་བཅའ་ཁྲིམས་དང་འགལ་བའི་པར་རིས་དང་རྩོམ་ཡིག་སྤེལ་ལུགས་ཀྱི་ཉེས་མིང་བཀལ་ཏེ། ད་དུང་མུ་མཐུད་ཉེན་རྟོག་པས་བཀག་ཉར་དང་གནས་སྟངས་ཇི་ཆགས་གསལ་ཁ་མེད་པ་གི་སྐོར། རྒྱ་གར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་ལ་གནས་ཚུལ་འབྱོར་ལུགས། ལྟེ་གནས་ཁང་དེའི་ཉམས་ཞིབ་པ་ཁྲི་སྲོང་རྡོ་རྗེ་ལགས་ནས་ངོ་སྤྲོད་གནང་གི་འདུག། དེ་ནས་གྲྭ་འོད་ཆུང་རྒྱ་མཚོ་ཟེར་དེ་ཡིན་ཡང་དེ་ཁོ་རང་ཡིན་པས་ན། འོད་ཆུང་རྒྱ་མཚོ་ཁོ་རང་ཡིན་པས་ན། ཁོ་དེ་ནས་དེ་གི་རེད། དེ་འདྲ་རྨ་ལྷོ་སོག་རྫོང་ཡོད་རེད་བ། འོ་དེ་གི་ཉིམ་ཐ་ཤང་ཟེར། ཉིམ་ཐ་ཡུལ་ཚོ་ཟེར་ཡ་དེ་གི་རེད་ད། འོ་དེ་གི་ཡིན་དུས་ཨ་ནི་ཁོ་རང་ད་དགོན་པ་དེ་གཙང་དགོན་པ་ཆགས་གི་འདུག། འོ་དེ་བྱས་ནས་ཨ་ནི་ད་འདྲ་འབའ་རྫོང་གི་ད་སྤྱི་བདེ་ཉེན་རྟོག་པ་གི་ཁོ་འཛིན་བཟུང་བྱས་འདུག། ཁ་སང་ཕྱི་ཟླ་4པ་གི་ཏ་རིག་16ལ། འོ་དེ་བྱས་ནས་ཨ་ནི་ཁོ་འཛིན་དུས་ཙམ་པ་ལ་ད་རོགས་པ་སྐུ་ཞབས་གཞན་པ་ཅིག་ཡོད་ས་རེད། ཡིན་ན་ཡང་གཞན་པ་དེ་མ་ང་བཞག་འདུག། ཁོ་བཀག་ཉར་བྱས་བསྡད་ཤག། ད་ནམ་ཟིག་ལོག་གི་ཡོད་མེད་དེ་འདྲ་ཚོད་ཀྱི་ཐིག་གི་བ་མ་རེད་བ། གནས་སྟངས་དེ་འདྲ་ཞིག་རེད། རྡོག་རྡོག་འདྲ་བོ་ཞུ་བ་ཡིན་ན། གཞན་ཡང་ཁོང་གིས་ད་ལྟ་ས་གནས་སུ་དམ་དྲག་ཧ་ཅང་ཆེན་པོ་ཡིན་པས། གནས་ཚུལ་དེ་བྱུང་ནས་བཟུང་འབྲེལ་བ་བྱེད་རྒྱུ་ཧ་ཅང་དཀའ་ལས་ཁག་པོ་ཡིན་པ་དང་། ཁོང་གི་གནས་སྟངས་ད་ཆ་གསལ་ཁ་མེད་པར་ལྷག་ཡོད་པ་གི་སྐོར་ངོ་སྤྲོད་གནང་གི་འདུག། ཁོང་གི་ཐོག་ནས་ཞུ་བ་ཡིན་ན་ད་ལྟ་འབྲེལ་བ་བྱེད་དཔེ་ཁག་པོ་ཡོང་གི་འདུག། ཨ་ནི་ཁ་སང་གནས་ཚུལ་དེ་གོ་ནོ་ལ་ཐུག་ཟིག་གི་གཞན་པ་དེ་གི་གནས་ཚུལ་ལྷག་པ་རེད། དེ་འདྲ་དེ་འདྲ་ཁྱོན་ནས་ད་ཕ་གི་དམ་དྲག་ཆེན་པོ་རེད་བ། སྤྱིར་བཏང་ནས་དེང་སང་དམ་དྲག་ཆེན་པོ་བྱས། འོ་དེ་འདྲ་གི་ཐོག་ནས་ད་འདྲ་གི་གནས་སྟངས་གསལ་བོ་ཟིག་ཁྱོན་ནས་ཤེས་གི་མི་འདུག། མདོ་སྨད་མཚོ་སྔོན་གཙང་དགོན་པ་གི་དགེ་འདུན་པ་འོད་ཆུང་རྒྱ་མཚོ་ལགས་ནི། དེང་སང་རྒྱ་ནག་གཞུང་གི་འཆར་འགོད་ལྟར་ན་མཚོ་སྔོན་ཞིང་ཆེན་རྨ་ལྷོ་བོད་རིགས་རང་སྐྱོང་ས་ཁུལ། རྨ་ལྷོ་སོག་རྫོང་གི་ཨ་རིག་ཉིམ་ཐ་ཡུལ་ཚོ་ནས་ཡིན་ཅིང་། ཁོང་ལ་དྲ་རྒྱའི་བདེ་འཇགས་བཅའ་ཁྲིམས་དང་འགལ་བའི་ཉེས་མིང་བཀལ་ཡོད་པ་དང་། རྒྱ་ནག་གཞུང་གི་དྲ་རྒྱའི་བདེ་འཇགས་བཅའ་ཁྲིམས་དང་འབྲེལ་ནས་བསྐུར་མི་ཆོག་པ་གི་དོན་ཚན་བརྒྱད་ཡོད་པ་ནི། ཆབ་སྲིད་ཀྱི་ཚོར་བ་སྐྱེན་པའི་བརྗོད་གཞི་གི་རིགས་བསྐུར་མི་ཆོག་པ། དཀྲོག་གཏམ་ལ་ཡིད་ཆེས་མི་བྱེད་པ་དང་དཀྲོག་གཏམ་གང་བྱུང་དུ་མི་ཤོད་པ། ནང་ཁུལ་གྱི་བཅའ་ཡིག་ཟེར་བ་གང་བྱུང་བསྐུར་མི་ཆོག་པ། ཆགས་སྲེད་དང་དུག་རྫས་འབར་གས་འཇིགས་སྐུལ་དང་འབྲེལ་བ་གི་ཆ་འཕྲིན་བསྐུར་མི་ཆོག་པ། ཧོང་ཀོང་དང་ཨོ་མིན། ཐེ་ཝན་བཅས་ཀྱི་འབྲེལ་ཡོད་གསར་འགྱུར་གཞུང་ཕྱོགས་ཀྱི་དྲ་བར་ཁྱབ་བསྒྲགས་མ་བྱས་གོང་བསྐུར་མི་ཆོག་པ། དམག་དོན་བཅའ་ཡིག་གི་གསར་འགྱུར་བསྐུར་མི་ཆོག་པ། རྒྱལ་ཁབ་ཀྱི་གསང་བ་དང་འབྲེལ་བའི་ཡིག་ཆ་གི་རིགས་བསྐུར་མི་ཆོག་པ། བདེན་མིན་དཔྱད་ཞིབ་མ་བྱས་པར་བཤེར་འདེབས་སློང་བ་གི་རིགས་བསྐུར་མི་ཆོག་པ་བཅས་ཡིན་འདུག། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ། ཨ་རིའི་གསང་བའི་ལས་ཁུངས་ཀྱི་འགན་འཛིན། བྱང་ཀོ་རི་ཡའི་ནང་གསང་བའི་ཡུལ་སྐོར་གྱིས་ཡུལ་དེའི་འགོ་ཁྲིད་ཁེམ་ཇང་ཨན་ཐུག་འཕྲད་བྱས་ཡོད་པའི་སྐོར། ལྕགས་མོ་མཚོས་གནས་ཚུལ་ཕྱོགས་བསྡུས་བྱས་པ་ཞིག་ལ་གསན་རོགས་གནང་། རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ཏུ་གནས་ཚུལ་ཐོན་པ་ལྟར་ན། ཨ་རིའི་གསང་བའི་ལས་ཁུངས་ཀྱི་འགན་འཛིན་མེག་ཕོམ་ཕེ་ཨོ་ནས་ཁ་སྔོན་བྱང་ཀོ་རི་ཡའི་ནང་གསང་བའི་ཐོག་གཟིགས་སྐོར་གནང་སྟེ། བྱང་ཀོ་རི་ཡའི་སྲིད་འཛིན་ཁེམ་ཇོང་ཨུན་དང་ཐུག་འཕྲད་བྱས་ཡོད་ཚུལ་གྱི་གནས་ཚུལ་ཐོན་པ་ལྟར། སྤྱི་ཚེས་18ཉིན་དབྱིན་ཇིའི་སྦི་སྦི་སི་ཡི་གསར་འགྱུར་ལས་ཁང་གིས་ཀྱང་འདི་ལྟར་བརྗོད་དོན། The director of the CIA, Mike Pompeo, has made a secret visit to Pyongyang to meet North Korean leader Kim Jong Un. It's emerged the meeting took place during the Easter. ཨ་རིའི་གསང་བའི་ལས་ཁུངས་ཀྱི་འགན་འཛིན་མེག་ཕོམ་ཕེ་ཨོ་ནས་ད་ལོའི་ཡེ་ཤུའི་ཆོས་ལུགས་ཀྱི་བསྐྱར་གསོའི་དུས་ཆེན་གྱི་གཟའ་མཇུག་ཏུ་བྱང་ཀོ་རི་ཡའི་ནང་གསང་བའི་གཟིགས་སྐོར་གྱིས་ཡུལ་དེའི་འགོ་ཁྲིད་ཁེམ་ཇོང་ཨུན་དང་ཐུག་འཕྲད་ཀྱིས། མི་འགྱངས་བར་ཨ་རིའི་སྲིད་འཛིན་ཁྲོམ་ཕུ་དང་བྱང་ཀོ་རི་ཡའི་སྲིད་འཛིན་ཁེམ་ཇོང་ཨུན་གཉིས་ཐད་ཀར་ཐུག་འཕྲད་བྱེད་ཆེད་དུ་གྲོས་མོལ་བྱས་ཡོད་ཟེར། དེ་བཞིན་སྤྱི་ཚེས་18ཉིན་ཨ་རིའི་སྲིད་འཛིན་ཁྲོམ་ཕུ་ནས་ཁྲི་ཝི་ཊར་བརྒྱུད་གནས་ཚུལ་དེའི་སྐོར་བརྗོད་དོན། གྲོས་མོལ་གྱི་བརྒྱུད་རིམ་བདེ་བླག་ངང་འགྲོ་བཞིན་ཡོད་པས་ཡུལ་གཉིས་བར་འབྲེལ་ལམ་ལེགས་པོ་བཟུང་ཡོད། ད་ལྟ་ཡུལ་གཉིས་ཀྱི་དབུ་ཁྲིད་རྣམ་གཉིས་ཀྱི་ཆེས་མཐོའི་ཐུག་འཕྲད་ཀྱི་ཞིབ་ཕྲའི་བརྒྱུད་རིམ་སྐོར་ལ་གྲོས་མོལ་བྱེད་བཞིན་པའི་སྒང་ཡིན་ཚུལ་དང་། བྱང་ཀོ་རི་ཡའི་ནང་རྡུལ་ཕྲན་མཚོན་ཆ་རྩ་མེད་གཏོང་རྒྱུ་ནི་བྱང་ཀོ་རི་ཡ་དང་འཛམ་གླིང་ལ་ཆ་མཚོན་ན་དོན་དག་གལ་ཆེན་པོ་ཡིན་པ་སོགས་བརྗོད་འདུག། ཡང་ཕྱི་ཚེས་18ཉིན་ཨ་རིའི་སྲིད་འཛིན་ཁྲོམ་ཕུ་ནས་ཁོང་གི་ཧྥོ་ལོ་རི་ཌ་གཞིས་ཀ་རུ་ཉི་ཧོང་གི་སྲིད་བློན་ཤིན་ཛོ་ཨ་བེ་དང་ཐུག་འཕྲད་དུས་སུ། ཨ་རི་དང་བྱང་ཀོ་རི་ཡའི་མཐོ་རིམ་དཔོན་རིགས་བར་ཐུག་འཕྲད་གྲོས་བསྡུར་བྱས་ཡོད་ཚུལ་དང་། གལ་སྲིད་གནས་ཚུལ་བཟང་ཕྱོགས་སུ་བསྐྱོད་ཐུབ་པ་ཡིན་ན། ཡུལ་གཉིས་ཀྱི་དབུ་ཁྲིད་རྣམ་གཉིས་ཀྱི་ཆེས་མཐོའི་ཐུག་འཕྲད་དེ་སྤྱི་ཟླ་6པའི་ཟླ་འགོ་དང་ཡང་ན་དེའི་སྔོན་ལ་བྱེད་སྲིད་པ་དང་། གལ་སྲིད་འཕེལ་ཕྱོགས་ལེགས་པོ་མ་ཡོང་ན། ཆེས་མཐོའི་ཐུག་འཕྲད་བྱེད་རྒྱུ་མིན་པར་མུ་མཐུད་དུ་བྱང་ཀོ་རི་ཡའི་ཐོག་ཐབས་ཇུས་ཤུགས་ཆེན་འཐེན་རྒྱུ་ཡིན་པའི་རྣམ་འགྱུར་བསྟན་ཡོད་ལ། ཉི་ཧོང་སྲིད་བློན་ཤིན་ཛོ་ཨ་བེ་ནས་སྲིད་འཛིན་ཁྲོམ་ཕུ་ཡིས་ཨ་རི་དང་བྱང་ཀོ་རི་ཡའི་དབུ་ཁྲིད་བར་ཐུག་འཕྲད་བྱེད་པར་མོས་མཐུན་བྱས་པའི་བློ་སྟོབས་ལ་བསྔགས་བརྗོད་བྱས་འདུག། དེ་བཞིན་སྐབས་དེར་སྲིད་འཛིན་ཁྲོམ་ཕུ་ནས་གྲ་སྒྲིག་གྲོས་མོལ་ཐད་གསར་འགོད་པ་ཚོར་གསུངས་དོན། We've also started talking to North Korea directly. We have had direct talks at very high levels, extremely high levels. ང་ཚོས་བྱང་ཀོ་རི་ཡ་དང་ཐད་ཀར་གྲོས་མོལ་འགོ་བཙུགས་ཡོད་ལ། ང་ཚོས་མཐོ་རིམ་དཔོན་རིགས་བར་ཐད་ཀར་གྲོས་མོལ་བྱེད་བཞིན་ཡོད་ཅེས་གསུངས་ཡོད་ན་ཡང་། སྐབས་དེར་ཁེམ་ཇོང་ཨུན་གྱི་མིང་བཏོན་མེད་པ་རེད། དེ་མིན་ཝ་ཤིང་ཏོན་ཕོ་ཉའི་ཚགས་པར་ནང་སྤྱི་ཚེས་17་ཉིན་སྤེལ་བའི་གནས་ཚུལ་ལྟར་ན། ཨ་རིའི་ཕྱི་སྲིད་དྲུང་ཆེར་མིང་འདོན་བྱས་པའི་ཨ་རིའི་གསང་བའི་ལས་ཁུངས་ཀྱི་འགན་འཛིན་མེ་ཁི་ཕོམ་ཕེ་ཨོ་ཡིས་ཕྱི་ཟླ་4་པའི་བདུན་ཕྲག་དང་པོའི་གཟའ་མཇུག་ཏུ་བྱང་ཀོ་རི་ཡའི་ནང་གསང་བའི་གཟིགས་སྐོར་གྱིས་ཡུལ་དེའི་འགོ་ཁྲིད་ཁེམ་ཇོང་ཨུན་དང་ཐུག་འཕྲད་བྱས་ཡོད་པ་བརྗོད་འདུག། རྒྱ་ཆེ་བའི་གསན་མཁན་རྣམ་པ། ད་ལྟ་ཁྱེད་ཚོས་སྙན་ལམ་དུ་འབུལ་བཞིན་པ་འདི་ནི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ཡིན། ང་གེ་ཐོ་ཡིན། གཞུག་ནས་མུ་མཐུད་དུ་དེ་རིང་གི་གསར་འགྱུར་ཁག་བཤད་ཀྱི་ཡིན། ཨ་རིའི་ཕྱི་འབྲེལ་མི་སྣ་ཞིག་གིས་རྒྱ་ནག་གཞུང་གིས་ཡུ་གུར་སོགས་གྲངས་ཉུང་ཁ་ཆེའི་མི་རིགས་ལ་དྲག་གནོན་བྱ་རྒྱུ་གཏིང་ཟབ་ཏུ་བཏང་ནས། རྒྱ་ནག་ནུབ་ཕྱོགས་མངའ་ཁུལ་ཤིན་ཅང་དུ་ཁ་ཆེའི་མི་རིགས་སྟོང་ཕྲག་མང་བོ་འཛིན་བཟུང་བྱས་ཏེ། ཆབ་སྲིད་ཙམ་ལས་སློབ་གསོའི་ར་བའི་ནང་བཅུག་ཡོད་པའི་སྐོར་གསུངས་ཡོད་པ་རེད། ཨ་མེ་རི་ཀའི་ཤར་ཨེ་ཤི་ཡ་དང་ཞི་བདེ་རྒྱ་མཚོའི་ལས་དོན་ཁང་གི་དྲུང་གཞོན་ཕྱག་རོགས་ལས་ཚབ་ལྕམ་ལོ་རི་ཨ་སི་ཏོན་ལགས་ཀྱིས། རྒྱ་ནག་གཞུང་གིས་ཡུ་གུར་ཁ་ཆེའི་མི་རིགས་ཀྱི་འགྲོ་བ་མིའི་ཐོབ་ཐང་ལ་བརྩི་སྲུང་མ་བྱས་པའི་གནད་དོན་ཐད་ཐུགས་འཚབ་ཆེན་པོ་ཡོད་པ་དང་། ཨ་རིའི་གཞུང་གིས་རྒྱ་ནག་ལ་འཛིན་བཟུང་བཙོན་འཇུག་བྱེད་པའི་སྐབས་སུ། ཁྲིམས་མཐུན་གྱི་བྱེད་སྒོ་རྣམས་འཐུས་ཚང་བྱ་དགོས་པ་དང་། འགན་འཁུར་ཡོད་པའི་ཐོག་ནས་ཕྱི་གསལ་ནང་གསལ་བྱ་དགོས་པའི་སྐོར། ཡང་དང་བསྐྱར་དུ་འགྲེལ་བརྗོད་བྱེད་ཀྱིན་ཡོད་པའི་སྐོར་གསུངས་ཡོད་པ་རེད། དེ་བཞིན་ཁོང་གིས་ཤིན་ཅང་ས་ཁུལ་གྱི་གནས་ཚུལ་བསྒྲག་རྒྱུ་ཧ་ཅང་ཁག་པོ་ཡིན་ནའང་། གྲངས་ཉུང་ཁ་ཆེའི་མི་རིགས་འཛིན་བཟུང་བྱས་པའི་གྲངས་འབོར་ནི། ཉུང་མཐར་ཡང་སྟོང་ཕྲག་མང་བོ་རེད་ཅེས་གསུངས་ཡོད་པ་རེད། རྒྱ་ནག་གཞུང་གིས་ཁ་ཆེའི་ཁ་བྲལ་རིང་ལུགས་པ་འགོག་ཐབས་ཡིན་ལུགས་བཤད་དེ། འདས་པའི་ལོ་གཉིས་ཙམ་ནས་བཟུང་། ཤིན་ཅང་ས་ཁུལ་གྱི་དཔོན་རིགས་རྣམས་ཀྱིས་བདེ་སྲུང་རྟོག་ཞིབ་ཀྱི་ལས་དོན་གཞི་རྒྱ་ཆེར་བཏང་ཡོད་པ་རེད། ཡིན་ནའང་ཕྱི་ཕྱོགས་སུ་ཡོད་པའི་ཡུ་གུར་ཁ་ཆེའི་མི་རིགས་དང་། འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་གིས། ཡུ་གུར་ཁ་ཆེའི་མི་རིགས་ཀྱི་ཆོས་དང་རིག་གཞུང་། འགྲོ་འོང་རང་དབང་སོགས་ལ་རྒྱ་ནག་གཞུང་གིས་དམ་དྲག་ཤུགས་ཆེན་བྱེད་ཀྱི་ཡོད་པ་དང་། དེ་བཞིན་ཆོས་ཕྱོགས་ཀྱི་བྱ་བ་སྤེལ་བ་དང་། ཕྱི་རྒྱལ་དུ་སོང་བའི་ཉེས་མིང་སོགས། ཉེས་མིང་སྣ་ཚོགས་ཤིག་བཀལ་ནས། ཡུ་གུར་མི་རིགས་སྟོང་ཕྲག་མང་བོ་འཛིན་བཟུང་བྱེད་ཀྱི་ཡོད་པའི་སྐོར་འགྲེལ་བརྗོད་བྱས་ཡོད་ལ། རོའི་ཊར་གསར་འགྱུར་ལས་ཁུངས་ཀྱིས། ཤིན་ཅང་ས་གནས་ལ་གནས་ཚུལ་དེའི་སྐོར་ནས་འདྲི་ཞིབ་བྱེད་སྐབས། བརྙན་འཕྲིན་ཐོག་བཀའ་ལན་ཡོང་བའི་འབོད་སྐུལ་བྱས་ཀྱང་། ད་ལྟའི་བར་ལན་གང་ཡང་འབྱོར་མེད་པའི་སྐོར་འགྲེལ་བརྗོད་བྱས་ཡོད་པ་རེད། ཐའེ་ཝན་གྱིས་རྒྱ་ནག་གི་མཚོ་དམག་སྦྱོང་བརྡར་འགོ་འཛུགས་བྱས་པ་དེ་ནི། དབྱིན་ཇིའི་གྲབས་བཤམས་པ་ཞིག་ཡིན་པའི་སྐོར་གྱི་སྐྱོན་བརྗོད་བྱས་ཡོད་པ་རེད། ཟླ་འདིའི་ཕྱི་ཚེས་18་ཉིན་འབྲེལ་ཡོད་གསར་འགྱུར་བརྒྱུད་ལམ་ཁག་ཏུ་གནས་ཚུལ་སྤེལ་དོན། ཉིན་གཅིག་གི་རིང་ལ་རྒྱ་ནག་གིས་ཐའེ་ཝན་གྱི་ཉེ་འགྲམ་དུ་དམག་སྦྱོང་བྱ་རྒྱུའི་དམིགས་ཡུལ་དེ་ནི། ཐའེ་ཝན་རང་བཙན་གྱི་ལས་འགུལ་ལ་ཉེན་བརྡ་བཏང་བ་ཞིག་ཡིན་ལ། བདུན་ཕྲག་གཅིག་གི་སྔོན་དུ་ཐའེ་ཝན་གཞུང་གིས་ཀྱང་དམག་སྦྱོང་ཞིག་བྱས་ཡོད་པ་མ་ཟད། སྲིད་འཛིན་ཚའེ་ཡིན་ཝེན་གྱིས་ཐའེ་ཝན་དམག་དཔུང་ལ་ཐའེ་ཝན་རང་སྲུང་གི་ནུས་པ་ཡོད་པའི་སྐོར་འགྲེལ་བརྗོད་བྱས་ཡོད་པ་རེད། འབྲེལ་ཡོད་ཀྱི་ཐའེ་ཝན་གཞུང་ཕྱོགས་ནས། རྒྱ་ནག་གི་དམག་སྦྱོང་དེ་ནི་རྒྱུན་ལྡན་གྱི་དམག་སྦྱོང་གི་བྱ་སྤྱོད་ལས་བརྒལ་ནས། དབྱིན་ཇིའི་གྲབས་བཤམས་པ་ཞིག་ཡིན་པའི་སྐོར་སྐྱོན་བརྗོད་བྱས་ཡོད་པ་རེད། རྒྱ་ནག་གིས་ནམ་རྒྱུན་ཐའེ་ཝན་ནི་རྒྱ་ནག་གི་ཞིང་ཆེན་ཞིག་ཡིན་པ་དང་། གལ་སྲིད་རང་བཙན་གྱི་ལས་དོན་སྤེལ་བ་ཡིན་ན། དེས་ངེས་མེད་དུ་དྲག་ཤུགས་ཀྱིས་ཐག་གཅོད་བྱ་བའི་འཇིགས་སྐུལ་བྱེད་ཀྱིན་ཡོད་པ་རེད། སྤྱི་ལོ་2016་ལོར། ཐའེ་ཝན་རང་བཙན་གྱི་ལྟ་བ་འཛིན་མཁན། ལྕམ་ཚའེ་ཡིན་ཝེན་ཐའེ་ཝན་གྱི་སྲིད་འཛིན་དུ་བདམས་ཐོན་བྱུང་བ་ནས་བཟུང་། རྒྱ་ནག་དང་ཐའེ་ཝན་གཉིས་ཀྱི་འབྲེལ་ལམ་ཇེ་སྡུག་ཏུ་སོང་བ་རེད། རྒྱ་ནག་གི་མི་རིགས་སྲིད་ཇུས་ལས་ཁུངས་ཟེར་བས། ཁྲིམས་འགལ་གྱི་སྤྱི་ཚོགས་སྒྲིག་འཛུགས་ལ་རྡུང་རྡེག་གཏོང་བ་ཞེས་པའི་སྲིད་ཇུས་གསར་བ་ཞིག་ལག་བསྟར་བྱེད་ཀྱི་ཡོད་པ་རེད། ཟླ་འདིའི་ཕྱི་ཚེས་18་ཉིན། རྒྱ་ནག་གི་མི་རིགས་སྲིད་ཇུས་ལས་ཁུངས་ཟེར་བའི་དྲ་རྒྱའི་སྟེང་དུ་གནས་ཚུལ་སྤེལ་དོན། པེ་ཅིན་མི་རིགས་སྲིད་ཇུས་ལས་ཁུངས་ཀྱིས། ཕྱི་ཚེས་16་ནས་17་སྟེ། ཉིན་གྲངས་གཉིས་ཀྱི་རིང་ལ་ཁྲིམས་འགལ་གྱི་སྤྱི་ཚོགས་སྒྲིག་འཛུགས་བཞི་སྟེ། རྒྱལ་ཡོངས་འཕྲོད་བསྟེན་ཆེད་ལས་ལག་རྩལ་ལྷན་ཁང་དང་། ཀྲུང་གོ་ཨ་རག་རྙིང་བའི་མཐུན་ཚོགས། པེ་ཅིན་ཨ་རག་རྙིང་བའི་མཐུན་ཚོགས། ཨེ་ཤེ་ཡ་ཐོན་ལས་ཚན་རྩལ་གསར་གཏོད་མཉམ་འབྲེལ་མཐུན་ཚོགས་བཅས་ལ། སྲིད་ཇུས་དེ་ལག་བསྟར་བྱས་ཡོད་པའི་སྐོར་བཀོད་ཡོད་པ་རེད། གནས་ཚུལ་ནང་དུ་མུ་མཐུད་དུ་བཀོད་དོན། སྲིད་ཇུས་དེ་ལག་བསྟར་བྱས་པ་ནས་བཟུང་། རྒྱ་ནག་རྒྱལ་ཡོངས་སུ། ད་ལྟའི་བར་དུ་ཁྲིམས་འགལ་གྱི་སྤྱི་ཚོགས་སྒྲིག་འཛུགས་ཁག་300་ལྷག་རྩད་ཆོད་ཡོད་པ་དང་། དེ་དག་གིས་མི་རིགས་སྲིད་ཇུས་ལས་ཁུངས་ལ་ཐོ་འགོད་མ་བྱས་པར། རང་འདོད་ཀྱིས་སྤྱི་ཚོགས་རྩ་འཛུགས་ཀྱི་མིང་ཐོག་ནས་ལས་འགུལ་འདྲ་མིན་སྤེལ་བཞིན་ཡོད་པའི་སྐོར་བཀོད་ཡོད་པ་རེད། ཨ་མེ་རི་ཀའི་ནིའུ་ཡོག་གྲོང་ཁྱེར་སློབ་ཆེན་གྱི་ཆབ་སྲིད་ལས་ཁག་གི་སློབ་དཔོན་ཆེན་མོ་ཞ་མེ་ལགས་ཀྱིས། རྒྱ་ནག་གིས་སྤྱི་དམངས་ལ་སྟངས་འཛིན་ནན་མོ་མ་བྱས་པ་ཡིན་ན། དམངས་གཙོ་ཅན་དུ་འགྱུར་བར་ཆ་རྐྱེན་བསྐྲུན་པ་ཞིག་ཡིན་སྟབས། སྲིད་གཞུང་མ་ཡིན་པའི་རྩ་འཛུགས་དང་། ཆོས་ལུགས་ཀྱི་རྩ་འཛུགས། ཚོང་དོན་གྱི་རྩ་འཛུགས་བཅས། མི་དམངས་རང་བཞིན་གྱི་རྩ་འཛུགས་ཡོད་དོ་ཅོག་ནག་ཚོགས་ལྟ་བུའི་གྲལ་དུ་བཞག་ནས་སྟངས་འཛིན་བྱ་ཆེད་དུ། རྒྱ་ནག་གིས་ལས་འགུལ་གསར་བ་དེ་སྤེལ་བ་ཡིན་ལ། དེ་ནི་སྲིད་དབང་སྒེར་གཅོད་ཀྱི་མཐོ་འབྲས་ཤིག་ཡིན་པའི་སྐོར་འགྲེལ་བརྗོད་བྱས་ཡོད་པ་རེད། དེ་རིང་གི་ཁ་བ་ཅན་ཞེས་པའི་ལེ་ཚན་ནང་དུ། ལྷ་ས་ནི་མཆོད་མཇལ་བྱེད་ས་ཁོ་ན་ཙམ་མིན་པར། བོད་གཞུང་དགའ་ལྡན་ཕོ་བྲང་གི་རིང་ལ། སྲིད་དོན་གྱི་ལྟེ་གནས་ཤིག་ཏུ་ཇི་ལྟར་གྱུར་པའི་ལོ་རྒྱུས་སྐོར། བསོད་ནམས་ཚེ་རིང་གིས་ངོ་སྤྲོད་བྱས་པ་ཞིག་ལ་གསན་རོགས་གནང་། བོད་མི་མང་ཆེ་བ་ཞིག་གི་ཉི་མ་རེ་རེ་གི་འཚོ་བ་གི་ཁྲོད་དུ་ལྷ་ས་ནི་གཙོ་ཆེ་ཤོས་ཆོས་ལུགས་ཀྱི་གནས་མཆོག་ཅིག་ཡིན། དེ་བས་བོད་ཀྱི་ས་ཕྱོགས་སོ་སོ་ནས་ལྷ་ས་ལ་གནས་མཇལ་ལ་འགྲོ་མཁན་ཚོས་དགོན་པ་ལྷ་ཁང་ལ་མཆོད་མཇལ་བྱེད་རྒྱུ་ནི་ཁོང་ཚོའི་དམིགས་ཡུལ་དང་དོ་སྣང་ཆེ་ཤོས་དེ་ཡིན། ཡིན་ནའང་ལྷ་ས་ནི་མཆོད་མཇལ་བྱེད་ས་གཅིག་པུ་ཙམ་མ་རེད། བོད་ཀྱི་ལོ་རྒྱུས་ཐོག་བྱུང་བའི་གནས་ཚུལ་ཆེ་མ་ཆུང་གསུམ་མང་བོ་ཞིག་ལྷ་ས་གིས་ད་དུང་ཡང་དངོས་སུ་བདེན་དཔང་བྱེད་ཐུབ། དེ་བས་ལྷ་ས་ནི་བོད་ཀྱི་ལོ་རྒྱུས་ཀྱི་རྡོ་རིང་ཞིག་རེད་ཅེས་བཤད་ནའང་མ་འགྲིག་པ་མེད། དེའི་དཔེ་མཚོན་ཆུང་ཆུང་ཞིག་ནི་དེང་སང་ལྷ་ས་གྲོང་ཁྱེར་གྱི་སྐོར་བཤད་སྐབས་ཚེ་སྨོན་གླིང་དང་ཚེ་མཆོག་གླིང་། ཀུན་བདེ་གླིང་དང་བསྟན་རྒྱས་གླིང་བཅས་ལ་ལྷ་ས་གི་གླིང་བཞི་དང་། སྡེ་དཔོན་དགའ་བཞི་བ་དང་སྡེ་དཔོན་མདོ་མཁར་བ། སྡེ་དཔོན་བསམ་འགྲུབ་ཕོ་བྲང་། སྡེ་དཔོན་ཐོན་པ་བ་བཅས་ལ་ལྷ་ས་གི་སྡེ་དཔོན་བཞི། ཡང་སྣང་རྩེ་ཤག་དང་དགའ་རི་ཤག་སྟག་ལུང་ཤག་དང་སྒང་མཁར་ཤག་བཅས་ལ་ལྷ་ས་གི་ཤག་བཞི་ཟེར་བ་ལ་སོགས་ཀྱི་རྣམ་གྲངས་བརྩི་སྲོལ་མང་བོ་ཞིག་ཡོད། འདི་དག་རེ་རེ་ལའང་ལོ་རྒྱུས་ཀྱི་རྒྱབ་ལྗོངས་ཤིག་ཡོད་ཅིང་། ལོ་རྒྱུས་ཀྱི་རྒྱབ་ལྗོངས་དེ་དག་ལ་ཞིབ་ཏུ་བལྟས་ན། ལྷ་ས་གི་གླིང་བཞི་དང་ལྷ་ས་གི་སྡེ་དཔོན་བཞི་ཞེས་པའི་བཤད་སྲོལ་འདི་ནི་རྒྱལ་དབང་ལྔ་པ་མཆོག་གིས་བོད་གཞུང་དགའ་ལྡན་ཕོ་བྲང་བཙུགས་པ་ནས་བཟུང་དར་བ་ཞིག་ཡིན་པ་གསལ་བོ་རེད། དེ་ཡང་ལྷ་ས་གི་སྡེ་དཔོན་བཞི་ལས། སྡེ་དཔོན་དགའ་བཞི་བ་ཟེར་བ་ནི་ང་ཚོར་ཆ་རྒྱུས་ཆེ་བའི་བྱ་སྤྲེལ་གཏམ་རྒྱུད་ཟེར་བ་དེའི་རྩོམ་པ་པོ་རྡོ་རིང་པཎྜི་ཏ་བསྟན་འཛིན་དཔལ་འབྱོར་གྱི་ཁྱིམ་རྒྱུད་ཡིན་ཞིང་། ཡང་སྡེ་དཔོན་མདོ་མཁར་བ་ཟེར་བ་ནི་གཞོན་ནུ་ཟླ་མེད་ཀྱི་གཏམ་རྒྱུད་རྩོམ་པ་པོ་མདོ་མཁར་ཞབས་དྲུང་ཚེ་རིང་དབང་རྒྱལ་གྱི་ཁྱིམ་རྒྱུད་རེད། དེས་ན་གཤམ་དུ་རྣམ་རྒྱལ་གྲྭ་ཚང་གི་རྒན་ཐུབ་བསྟན་ཡར་འཕེལ་ལགས་ཀྱིས་ཕྱོགས་བསྒྲིགས་བྱས་པའི་གནས་ཚུལ་ཅིག་གཞིར་བཟུང་ནས། སྡེ་དཔོན་འདི་དག་རེ་རེ་བཞིན་ངོ་སྤྲོད་བྱས་ན། སྡེ་དཔོན་དགའ་བཞི་བ་ནི་ལྷ་ས་གི་གཙུག་ལག་ཁང་གི་མདུན་ངོས་སུ་ཡོད་ནའང་། རིག་གནས་གསར་བརྗེ་དང་དེ་མིན་གྱི་འཛུགས་སྐྲུན་རིམ་པར་བྱས་པ་ལ་བརྟེན་ནས་རྩ་མེད་དུ་སོང་སྟེ། དེང་སང་དེའི་ཤུལ་ན་བར་སྐོར་སྤྱི་བདེ་ཉེན་རྟོག་ཁང་བཙུགས་ཡོད་པ་རེད་ཟེར། ལྷ་ས་གི་སྡེ་དཔོན་བཞི་གི་ནང་ནས་སྡེ་དཔོན་དགའ་བཞི་བ་ནི་ཕ་གཞིས་ཆེ་ཤོས་དེ་ཡིན་ཟེར་ཞིང་། དགའ་བཞི་བ་གི་ལྷ་ས་གི་སྡོད་གནས་ལ་ལྷ་ས་བ་ཚོས་གཟིམ་ཤག་རྡོ་རིང་ཞེས་བོས་པར་བརྟེན། ད་སྐབས་ཨ་མདོ་གི་ཕྱོགས་སུ་རྡོ་རིང་པཎྜི་ཏ་ཞེས་བོས་ན་གོ་མྱོང་བ་དང་། ཡང་དགའ་བཞི་བ་ཞེས་ན་གོ་མ་མྱོང་བའི་གནས་སྟངས་འདི་བྱུང་བ་ཞིག་རེད། དེའི་མི་རྒྱུད་ནི་ཏཱ་ལའི་བླ་མ་སྐུ་ཕྲེང་ལྔ་པས་བོད་ཀྱི་སྲིད་དབང་བདག་གིར་བཞེས་པའི་ཚུན་ནས་བོད་གཞུང་དགའ་ལྡན་ཕོ་བྲང་གི་ལས་སྣེ་བྱས་པ་ནས། དུས་ཆེན་པ་ཐུར་གྱིས་ཏཱ་ལའི་བླ་མ་སྐུ་ཕྲེང་དྲུག་པ་གི་སྐུ་དུས་ནས་རྫོང་སྡོད་དང་གཞིས་སྡོད། བཀར་ཁང་དོ་དམ་སོགས་ལས་ཚན་རིམ་པ་གི་འགན་བླངས། དེའི་རྗེས་ནས་མངའ་རིས་སྐོར་གསུམ་གྱི་སྤྱི་ཁྱབ་སྟེ་མངའ་རིས་སྒར་དཔོན་གནང་སྐབས། སོག་པོ་ཇིང་གུར་བས་རྩེ་ཕོ་བྲང་པོ་ཏཱ་ལ་གི་རྟེན་གཙོ་བོ་འཕགས་པ་ལོ་ཀི་ཤྭ་ར་སོགས་ནང་རྟེན་དང་རིན་ཆེན་གྱི་རྒྱན་ཆ་རྣམས་ཁྱེར་ནས་བྲོས་ནས་འགྲོ་སྐབས། དུས་ཆེན་པ་ཐུར་གྱིས་དེ་དག་རྩ་མེད་བཏང་ནས་རྐུ་འཕྲོག་བྱས་པའི་དངོས་པོ་རྣམས་ཕྱིར་བླངས་པ་སོགས་ཀྱི་མཛད་རྗེས་ལ། སྤྱི་ལོ་1721གི་ལོར་བཀའ་བློན་གཙོ་བོར་བསྐོ་གཞག་གནང་བ་རེད་ཟེར། སྤྱི་ལོ་1727གི་ལོར་བཀའ་བློན་ནང་ཁུལ་མ་མཐུན་པའི་སྟབས་ཀྱིས། བཀའ་བློན་ང་ཕོད་པ་དང་ལུམ་པ་བ། སྦྱར་བ་བཅས་གསུམ་གྱིས་དུས་ཆེན་པ་ཐུར་བསད་དེ། བཀའ་བློན་ཕོ་ལྷ་བ་བསོད་ནམས་སྟོབས་རྒྱལ་གསོད་རྩིས་བྱེད་པའི་སྐབས་སུ། ཕོ་ལྷ་བ་གཙང་ནས་མངའ་རིས་ལ་སོང་སྟེ། དུས་ཆེན་པ་ཐུར་གྱི་སྤུན་ཆུང་བ་ཚེ་བརྟན་བཀྲ་ཤིས་སྐུལ་སློང་བྱས་ནས། བཀའ་བློན་ང་ལུམ་སྦྱར་གསུམ་ལ་དམག་འཐབ་བྱེད་པའི་སྐབས་སུ། ཚེ་བརྟན་བཀྲ་ཤིས་ཀྱི་ཚེ་སྲོག་དམག་ཐོག་ཏུ་ཤོར་ནའང་། དབུས་གཙང་གཉིས་ཀྱི་ནང་ནས་ནང་འཁྲུག་དེ་གཙང་གི་ཕྱོགས་ལ་ཐོབ་པས། ཕོ་ལྷ་བསོད་ནམས་སྟོབས་རྒྱལ་གྱིས་བོད་སྤྱི་ལ་དབང་སྒྱུར་བྱེད་པའི་སྐབས་སུ། དགའ་བཞི་ཚེ་བརྟན་བཀྲ་ཤིས་ཀྱི་སྲས་རྣམ་རྒྱལ་ཚེ་བརྟན་དང་གཅུང་པོ་མགོན་པོ་དངོས་གྲུབ་ལ་གོང་གི་ཆོ་ལོ་སོགས་གནང་། མགོན་པོ་དངོས་གྲུབ་རིག་གནས་ཆེ་ཆུང་རྣམས་ལ་ཤིན་ཏུ་མཁས་པས། ཏཱ་ལའི་བླ་མ་སྐུ་ཕྲེང་བདུན་པ་དང་མི་དབང་ཕོ་ལྷ་བ་བསོད་ནམས་སྟོབས་རྒྱལ་གཉིས་ཀྱིས་གཟེངས་བསྟོད་གནང་བས་རྡོ་རིང་པཎྜི་ཏ་ཞེས་བོས། སྤྱི་ལོ་1751གི་ལོར་བོད་གཞུང་གི་བཀའ་ཤག་ཐོག་མར་འཛུགས་པའི་སྐབས་ཀྱི་བཀའ་བློན་གཙོ་བོར་ལ་བསྐོ་གཞག་བྱུང་། དེའི་རིགས་རྒྱུན་ནི་རྡོ་རིང་པཎྜི་ཏ་བསྟན་འཛིན་དཔལ་འབྱོར་གྱིས་རིམ་པར་བྱུང་བ་ཕལ་ཆེ་བར་སྔར་བཞིན་ཐའི་ཇི་གི་གོ་གནས་ཡོད་པ་ཞིག་རེད། རྣམ་པ་ཚོས་ད་ལྟ་ཉན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བསོད་ནམས་ཚེ་རིང་གིས་གཙོ་སྐྱོང་གནང་བཞིན་པའི་ཁ་བ་ཅན་ཞེས་པའི་ལེ་ཚན་དེ་ཡིན། གཞུག་ནས་རྣམ་པ་ཚོས་མུ་མཐུད་དུ་ལེ་ཚན་འདིར་ཉན་རོགས་གནང་། སྡེ་དཔོན་མདོ་མཁར་བ་ནི་བོད་མིའུ་གདུང་དྲུག་གི་ནང་ནས་ལྕགས་ཁམས་སྤྲ་རིགས་ཀྱི་ནང་ཚན་ཀ་ཟི་ཞེས་པའི་རིགས་ཡིན་ཚུལ་བཤད་ཅིང་། མདོ་མཁར་ཞབས་དྲུང་ཚེ་རིང་དབང་རྒྱལ་གྱིས་བརྩམས་པའི་བཀའ་བློན་རྟོགས་བརྗོད་ཀྱི་ནང་དུ། བདག་ཅག་གི་མེས་པོའི་བར་དུ་སྟག་ལུང་ཀ་ཟི་གདུང་རིགས་ཞེས་ཆོས་ཕྱོགས་ནས་བྱང་སྟག་ལུང་གི་སེང་གེ་གི་ཁྲི་འཛིན་པ་དང་། སྲིད་ཕྱོགས་ནས་ཕོན་མདོ་དང་ལྷུན་གྲུབ་རྫོང་སོགས་ཀྱི་ཆབ་སྲིད་བདེ་བར་སྐྱོང་བ་ལས་ཞེས་སོགས་གསལ་བ་ལྟར། 1679གི་ལོར་ཁྱིམ་ཚང་འདིའི་ཆོས་སྲིད་གཉིས་ཀྱི་དབང་ཤུགས་ལ་ནང་ཁུལ་མ་མཐུན་པར་གྱོད་ལ་ཐུག་པ་བཅས་ལ་བརྟེན་ནས། ཀ་ཟི་གི་གདུང་རྒྱུད་ལས་བྱུང་བའི་སྟག་ལུང་ཁྲི་བ་གི་རྒྱུན་ཆད་པ་དང་། སྟག་ལུང་སྡེ་བ་གི་མི་རྒྱུད་ཀྱང་ལྷ་སར་གནས་སྤོར་བྱས་ཏེ། ལྷ་ས་གི་ཤར་ངོས་སྡེ་བ་རགས་པ་སྟོང་ཤོད་ཀྱི་གཞིས་ས་བཟུང་སྟེ། གྲོང་ནང་གི་ཁང་པར་ར་ག་ཤག་ཞེས་བོས་པ་རེད་ཟེར། མང་ངོ་ངག་དབང་ཚང་བས་དགའ་ལྡན་ཕོ་བྲང་གི་གཞུང་ཞབས་བྱས་ནས་རུ་དཔོན་སོགས་ལས་སྣེ་འཁུར་བའི་བྱས་རྗེས་སུ། ལྷོ་མདོ་མཁར་གཞིས་ཀྱི་དབང་ཐང་བྱུང་བ་ནས་བཟུང་། དེ་ལ་སྡེ་དཔོན་མདོ་མཁར་བ་ཞེས་གྲགས་པ་རེད་ཟེར། དེའི་སྲས་མདོ་མཁར་ཞབས་དྲུང་ཚེ་རིང་དབང་རྒྱལ་ཞེས་རིག་པའི་གནས་ལ་ཤིན་ཏུ་མཁས་ཤིང་། ཏཱ་ལའི་བླ་མ་སྐུ་ཕྲེང་བདུན་པས་བཀའ་ཤག་གསར་འཛུགས་གནང་བའི་སྐབས་སུ་བཀའ་བློན་གྱི་གྲས་སུ་ཡོད་ཅིང་། སྡེ་དཔོན་མདོ་མཁར་གྱི་གཞིས་ཁོངས་ནི་མཚོ་སྣ་རྫོང་དང་ལྷ་ས་དང་འཕན་པོ་བཅས་སོགས་སུ་ཡོད་པ་རེད་ཟེར། སྡེ་དཔོན་བསམ་འགྲུབ་ཕོ་བྲང་ནི་ལྷ་ལྡན་གཙུག་ལག་ཁང་གི་ལྷོ་ངོས་སུ་ཆགས་ཤིང་། དེ་ནི་ཐོག་མར་སྤྱི་ལོ་1642་གི་ལོ་གི་རྗེས་སུ་གུ་ཤྲི་བསྟན་འཛིན་ཆོས་རྒྱལ་གྱི་བཞུགས་གནས་སུ་བསྐྲུན། ཕྱིས་སུ་ཏཱ་ལའི་བླ་མ་སྐུ་ཕྲེང་བདུན་པ་སྐལ་བཟང་རྒྱ་མཚོ་གི་ཡབ་གཞིས་ལ་ཁང་བ་དེ་གསོལ་སྩལ་བྱུང་ཞིང་། སྡེ་དཔོན་བསམ་ཕོ་བ་གི་མི་ཐོག་དང་པོ་བསོད་ནམས་དར་རྒྱས་སམ་དགེ་འདུན་དར་རྒྱས་ནི་ཆུང་དུས་ནས་འབྲས་སྤུངས་དགོན་དུ་གྲྭ་བ་གནང་ཞིང་དགེ་གཡོག་ཀྱང་མཛད། དེའི་རྗེས་ནས་སྐྱ་སར་བབས་ཏེ་ཁྱིམ་གཞི་བཟུང་བས་ཏཱ་ལའི་བླ་མ་སྐུ་ཕྲེང་བདུན་པ་སྐུ་འཁྲུངས་ནས་ཡབ་རྗེ་བསོད་ནམས་དར་རྒྱས་ཞེས་གྲགས། ལས་དོན་ལ་ཁུར་སེམས་ཆེ་ཞིང་འཇོན་ཐང་ཅན་ཞིག་ཡིན་འདུག་སྤྱི་ལོ་1728་ཀྱི་ལོར་ཏཱ་ལའི་བླ་མ་སྐུ་ཕྲེང་བདུན་པ་མགར་ཐང་དུ་ཕེབས་སྐབས་དེ་དང་ལྷན་དུ་ཕེབས་ཤིང་། སྤྱི་ལོ་1729་གི་ལོར་གོང་མ་ཡོངས་འདྲེན་དང་མཇལ་འཕྲད་བཀུར་བཟོས་ཆེན་པོ་གནང་བའི་ཐོག་ནང་གི་གོང་རིམ་པའི་ཆོ་ལོ་གནང་། ལྷོ་ཁ་གྲ་ནང་གྲ་ཐང་དང་ཟངས་རི་སོགས་འཛིན་ཁོངས་དབང་ཐང་ཆེ་བའི་སྒང་ལ་བསམ་འགྲུབ་ཕོ་བྲང་གི་ཁང་བ་ཡང་བདག་ཐོབ་བྱུང་། ཡབ་རྗེ་བསོད་ནམས་དར་རྒྱས་དགོངས་པ་རྫོགས་རྗེས་ཏཱ་ལའི་བླ་མ་སྐུ་ཕྲེང་བདུན་པའི་གཅུང་པོ་ཀུན་དགའ་བསྟན་འཛིན་ལ་གོང་མ་ཆན་ལུང་གིས་གོང་གི་ཆོ་ལོ་གནང་བ་ཞིག་རེད། སྡེ་དཔོན་ཐོན་པ་ནི་སྔར་སྙེ་མོ་གི་ཕྱོགས་སུ་དབང་སྒྱུར་བྱེད་མཁན་གྱི་སྡེ་དཔོན་ཞིག་རེད། ས་ཕྱོགས་དེའི་མི་ཚོའི་ངག་རྒྱུན་ལྟར་ན་ཐོན་པ་ནི་ཐོན་མི་སམ་བྷོ་ཊ་གི་མི་རྒྱུད་ཡིན་པ་དང་། ཐོན་གྱི་ཕུར་ཡོད་པའི་དགའ་ལྡན་རྫོང་ཞེས་པ་དེ་ཐོན་པའི་ཁྱིམ་ཚང་གི་གནས་གཞི་ཡིན་པ་དང་། སམ་བྷོ་ཊ་གི་གདུང་ཡང་དེ་ལ་ཡོད་པ་རེད་ཟེར། སྤྱི་ལོ་1751་གི་ལོར་བཀའ་ཤག་གསར་འཛུགས་ཀྱི་སྐབས་སུ་ཐོན་པ་སྲི་གཅོད་རྡོ་རྗེ་བཀའ་བློན་གྱི་གྲས་སུ་ཡོད། ཐོན་པ་བའི་ལྷ་ས་གི་སྡོད་ཁང་ནི་ལྷ་སའི་བར་སྐོར་གྱི་ལྷོ་ངོས་སུ་ཡོད་པའི་བླ་བྲང་རྙིང་བ་ཞེས་པ་དེ་ཡིན། དེ་ཡང་བླ་བྲང་རྙིང་བ་ནི་དུས་རབས་15་བའི་ནང་རྗེ་ཙོང་ཁ་བ་ཚང་དེར་བཞུགས་པ་རེད་ཞེས་ཟེར། གོང་གསལ་སྡེ་དཔོན་བཞི་བོ་གི་ཁང་བ་ནི་ལྷ་ས་གི་བར་སྐོར་ནང་དུ་ཡོད་པ་དང་། སྡེ་དཔོན་སོ་སོ་གི་དབང་ཐང་ལ་གཞིགས་ཏེ་ཁྱིམ་ཚང་དེའི་མི་ཞིག་བོད་སྡེ་བ་གཞུང་གི་གཞུང་ཞབས་སྐྱ་བོ་རེ་བྱེད་དགོས་ཤིང་། གཞུང་ཞབས་ཀྱི་གྲས་སུ་ཚུད་པའི་ཉིན་མོ་ནས་བཟུང་སྲས་རྣམ་པ་ཞེས་རིམ་བཞིན་ཆུང་བ་གི་ཐོབ་ཐང་ཡོད་པ་རེད་ཟེར། ལྷ་ས་གི་སྡེ་དཔོན་བཞི་ལ་བརྩི་ཚུལ་ཅུང་ཙམ་མི་འདྲ་བ་ཡོད་ནའང་། རྣམ་རྒྱལ་གྲྭ་ཚང་གི་རྒན་ཐུབ་བསྟན་ཡར་འཕེལ་ལགས་ཀྱིས་བཤད་ན། སྔར་ལྷ་ལྡན་སྨོན་ལམ་ཆེན་མོ་གི་རྗེས་འབྲེལ་མཛད་སྒོ་གི་གྲྭ་བཞི་རྩིས་བཤེར་གྱི་སྐབས་སུ། གཡུལ་ལས་རྣམ་པར་རྒྱལ་བ་གཡས་རུ་དང་པོ་ཐུ་ཅི་ནོ་ཀོ་སྡེ་དཔོན་དགའ་བཞི་བ་ཟམ་གདོང་དང་བཅས་རྟ་བ་20་ཐམ་པ་ཞེས་དང་། སྡེ་དཔོན་མདོ་མཁར་བ་ཟམ་གདོང་དང་བཅས་རྟ་བ་20་ཐམ་པ། བཀའ་བློན་ག་གེ་མོ་རྟ་བ་24་སོགས་གཡས་རུ་རྫོགས་པའི་རྗེས་སུ། གཡོན་རུ་དང་པོ་ཐུ་ཅི་ཨུ་ཆུ་སྡེ་དཔོན་བསམ་ཕོ་བ་ཟམ་གདོང་དང་བཅས་རྟ་བ་20་ཐམ་པ། སྡེ་དཔོན་ཐོན་པ་བ་ཟམ་གདོང་དང་བཅས་རྟ་བ་24་ཞེས་སོགས་སྡེ་དཔོན་བཞི་གིས་རྟ་བ་གི་རུ་སྣེ་ཁྲིད་པ་འདིའི་ཐོག་ནས། གོང་གི་སྡེ་དཔོན་དེ་དག་ནི་ལྷ་ས་གི་སྡེ་དཔོན་བཞི་ཡིན་པ་ཤེས་ཐུབ་ཅེས་བཤད་ཡོད། དེ་རིང་གི་ལེ་ཚན་གཏོང་མཚམས་འདི་ནས་འཇོག་རྒྱུ་ཡིན། གཟའ་འཁོར་རྗེས་མའི་ད་ལྟའི་དུས་ཚོད་འདིར་རྣམ་པ་ཚོས་སླར་ཡང་ཉན་རོགས་ཞུ། ལེ་ཚན་འདི་གོ་སྒྲིག་དང་རྒྱང་བསྒྲགས་བྱེད་མཁན་བསོད་ནམས་ཚེ་རིང་ཡིན། རྒྱ་ཆེ་བའི་གསན་མཁན་རྣམ་པ། དེ་རིང་གི་ལས་རིམ་ཁག་གོ་སྒྲིག་བྱེད་མཁན་ནི་རྡོ་རྗེ་མཚོ་དང་། རྩོམ་སྒྲིག་འགན་འཁུར་བ་དཔལ་ལྡན་རྒྱལ་ལགས་ཡིན། ཨ་མེ་རི་ཀའི་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོའི་སྐད་ཀྱི་ལེ་ཚན་རྒྱང་སྲིང་ཞུས་ཟིན་པ་ཡིན། RFA, Channel 4.